སེམས་ངོར་བདེན་པ་ཙམ་དུ་གྲུབ་པ་དེ་ཡིན་པ། འོ་དེ་རེད། དེ་ལ་སྣང་བ་སེམས་ངོར་བདེན་པ་ཙམ་དུ་གྲུབ་པ། དེ་ཟེར་དུས་ད་དེ་ལ་དཔེར་ན། འདི་རྟགས་ཅིག་ཡོད་རེད་པ། འདི་རྟགས་དེ་ཆོས་ཅན་ཟེར། རྟགས་ཡང་དག་ཨ་ཡིན་ཟེར་ནས་རྟགས་ཤིག་བཏང་གི་འདུག་བ། རྟགས་ག་རེ་བཀོད་འདུག་གོ། བློ་དེ་ལ་སྣང་བའི་ཤིང་ཤིང་མ་ཡིན་ལས་ལོག་པར་སྣང་བ་ཆོས་ཅན་ཟེར་ནས། བསམ་པའི་དབང་གིས་བདེན་པར་ཡོད་པ་རབ་ཏུ་བསྒྲགས་པ་ཙམ་ཡིན་ཏེ། བསམ་པའི་དབང་གིས་བདེན་པར་ཡོད་པ་རབ་ཏུ་བསྒྲགས་པ་ཙམ་ཡིན་ཏེ་ཟེར་ནས། བློའི་སྣང་བ་གང་ཞིག་དོན་དམ་པའི་དོན་དུ་མེད་པའི་ བློ་ཡི་སྣང་བ་གང་ཞིག་དོན་དམ་པའི་དོན་དུ་མེད་པའི་ཕྱིར་གསུངས་རེད་པ། ད་དེ་རྟགས་དེ་རྟགས་ཡང་དག་ཡིན་དང་མ་ཡིན་ཟེར་རྟགས་ཤིག་བཏང་ད། ད་གིན་ས་བཅད་ནང་བཞིན་བྱས་ན་དེ་ཕལ་ཆེར་རྟགས་ཡང་དག་ཡིན་དགོས་ངེས་འདྲ་པོ་ཅིག་ས་བཅད་ནང་བཞིན་ནི་ག་རེ་བྱུང་བ་རེད་ཟེར་ན། ཀུན་རྫོབ་བདེན་པའི་ཀུན་རྫོབ་ཀྱི་སྒྲ་བཤད་རེད་པ། དེའི་རྗེས་ལ། དེ་ལ་སྣང་བ་སེམས་ངོར་བདེན་པ་ཙམ་དུ་གྲུབ་པ་ཟེར་འདུག་ཟེར་འདུག་ད་དེ་ལ་སྣང་བ་སེམས་ངོར་བདེན་པ་ཙམ་དུ་གྲུབ་པ་ཟེར་འོང་དུས་སྐབས་ལ་ད་སྒྲུབ་ཡ་འདི། ཁོ་སྒྲུབ་བྱེད་ཡང་དག་ཅིག་གིས་སེམས་ངོར་བདེན་པ་ཙམ་དུ་སྒྲུབ་དགོས་རེད་མ་གཏོགས། ཨ་ནི་སྒྲུབ་བྱེད་ལྟར་སྣང་གཅིག་གིས་འགྲིག་གི་མ་རེད་པ། ད་དེ་ལ་སྣང་བ་སེམས་ངོར་བདེན་པ་ཙམ་དུ་སྒྲུབ་པའི་རྟགས་ག་རེ་བཀོད་དགོས་རེད་ཟེར། རྟགས་དེ་རེད་ད། ག་རེ་ཟེར། བློ་དེ་ལ་སྣང་བའི་ཤིང་ཤིང་མ་ཡིན་ལས་ལོག་པར་སྣང་བ་ཆོས་ཅན་ཟེར་བ། བསམ་པའི་དབང་གིས་བདེན་པ་ཡོད་པ་རབ་ཏུ་བསྒྲགས་པ་ཙམ་ཡིན་ཏེ་ཟེར། བསམ་པའི་དབང་གིས་བདེན་པ་ཡོད་པ་རབ་ཏུ་བསྒྲགས་ཟེར་དེ་ག་རེ་ཟེར་སོང་ཁ་སང་ང་ཚོ། རྟོག་པའི་དབང་གིས། རྟོག་པའི་དབང་། རེད་པ། རྟོག་པའི་དབང་གིས་བཞག་པ་ཙམ་རེད་ཟེར་གྱི་ཡོད་རེད་པ། རྟོག་པས་བཏགས་ཙམ་རེད་ཟེར་གྱི་ཡོད་རེད་པ། བསམ་པའི་དབང་གིས་བདེན་པ་ཡོད་པ་རབ་ཏུ་བསྒྲགས་པ་ཙམ། རྟོག་པས་བཏགས་ཙམ་ཡིན་ཞེས་ནས་ད། བསམ་པ་དེ་རྟོག་པ་ལ་བཞག་ནས། རྟོག་པའི་དབང་གིས། རེད་པ། རྟོག་པའི་དབང་གིས། ག་རེ་ཟེར་དགོས་རེད། རྟོག་པའི་དབང་གིས། རྟོག་པའི་ངོ་ལ་བདེན་པ་ཙམ་མ་གཏོགས། རྟོག་པའི་དབང་གིས་བདེན་པ་ཙམ་མ་གཏོགས། རྟོག་པའི་ངོ་ལ་བདེན་པ་དང་། ཁོ་བདེན་ཚུལ་དེ་རྟོག་དབང་གིས་བདེན་པ་ཙམ་མ་གཏོགས། ཙམ་སྒྲ་དེ་ག་རེ་བྱེད་དགོས་རེད་ཟེར་ན་རང་མཚན་ལ་མེད་པ་དེ་བྱེད་ཀྱི་འདུག་བ། བྱས་ཙང་ཡང་ད་དེ་རྟགས་དེ། བློ་དེ་ལ་སྣང་བའི་ཤིང་ཤིང་མ་ཡིན་ལས་ལོག་པར་སྣང་བ་ཆོས་ཅན་ཟེར། བསམ་པའི་དབང་གིས་བདེན་པ་ཡོད་པ་རབ་ཏུ་བསྒྲགས་པ་ཙམ་ཡིན་ཏེ་ཟེར། བློ་ཡི་སྣང་བ་གང་ཞིག་དོན་དམ་པའི་སྟེང་དུ་མེད་པའི་ཕྱིར། རྟགས་ཡང་དག་ཡིན་ན་རེད་པ། རྟགས་ཡང་དག་ཡིན་ན། ཨ་ནི། རྟགས་ཡང་དག་ཡིན་ན། ད་དེ་ཕྱོགས་ཆོས་ཕྲ་བ་འདི་ག་རེ་གྲུབ་དགོས་རེད་གོ། ཕྱོགས་ཆོས་ཕྲ་བ་འདི་ཙ་ནི། བློ་དེ་ལ་སྣང་བའི་ཤིང་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ཟེར་བ། ཕྱི་རྒོལ་དེ་གིས་ཟེར་བ། ཨ་ནི་བློ་དེ་ལ་སྣང་བའི་ཤིང་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ཟེར། ཨ་ནི་དོན་དམ་པའི་སྟེང་དུ་མེད་པ་དེ་རྟོགས་པར་ཐལ་གསུངས། ད་འདིའི་ནང་ལ་རྙོག་དྲ་མང་པོ་ཅིག་ཡོད་རེད། ཨ་ནི་ང་ཚོ་ད་ལྟ་འདི་ནང་འདི་ཁ་ཐུག་འདིར་བཤད་དགོས་ཀྱི་ཡོད་ཡིན་ན། ཨ་ནི་གཞན་སེལ་ནང་བཤད་དགོས་ཡིན་ན་ཧ་གོ་མི་འདུག་སྟེ། ཁོ་གཏོང་ཚུལ་དེ་ལ་མི་འདྲ་བའི་ཁྱད་པར་མང་པོ་ཅིག་ཡོད་རེད། དཔེར་ན་ཡ། ཡ་ད་དང་པོ་རོབ་ཙམ་ཅིག་ལབ་ན། ཡ། བློ་དེ་ལ་སྣང་བའི་ཤིང་ཤིང་མ་ཡིན་ལས་ལོག་པར་སྣང་བ་ཅིག་ཡོད་རེད་པ། བློ་དེ་ལ་སྣང་བའི་ཤིང་དེ་འདྲའི་གི་ཕྱི་རྒོལ་ཡང་དག་དེ་གིས་ཟེར། བློ་དེ་ལ་སྣང་བའི་ཤིང་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ཟེར་བ། ཡང་། དོན་དམ་པའི་སྟེང་དུ་མི་བདེན་པ་དེ། དོན་དམ་པའི་སྟེང་དུ་མི་བདེན་པ་དེ་རྟོགས་པར་ཐལ་ཟེར། ད་དེ་རེད་ཡ། ཕྱི་རྒོལ་དེ་གོ་སོང་། དོན་དམ་པའི་སྟེང་དུ་མེད་པ་དེ་རྟོགས་སོང་ན་ཟེར་བ། དོན་དམ་པའི་སྟེང་དུ་མེད་པ་དེ་རྟོགས་སོང་ན་ཟེར། རྟོག་པ་ལ་ཤིང་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ཟེར། དེ་དོན་དམ་མ་གྲུབ་པ་དེ་རྟོགས་པར་ཐལ་ཟེར། དོན་དམ་པའི་སྟེང་དུ་མི་བདེན་པའི་གསུངས་རེད་པ། དེ་དོན་དམ་མ་གྲུབ་པ་དེ་རྟོགས་པར་ཐལ་ཟེར། རེད་ཨ། ད་དེ་དོན་དམ་མ་གྲུབ་པ་རྟོགས་ཟེར་ན་ཨ་ནི། དེ་དོན་དམ་བདེན་པ་མ་ཡིན་པ་རྟོགས་པར་ཐལ་ཟེར། དོན་དམ་པའི་སྟེང་དུ་མི་བདེན་པ་རྟོགས་དུས་དེ་དོན་དམ་བདེན་པ་མ་ཡིན་པ་རྟོགས་པར་ཐལ་ཟེར། དེ་དོན་དམ་བདེན་པ་མ་ཡིན་པ་རྟོགས་ཟེར་ན། དེ་དོན་དམ་བདེན་པ་མ་ཡིན་པ་རྟོགས་ཟེར་ན། ཨ་ནི། དེའི་དོན་དམ་པར་དེ་བྱེད་མི་ནུས་པ་དེ་རྟོགས་པར་ཐལ་ཟེར། དེའི་དོན་དམ་པར་དེ་བྱེད་མི་ནུས་པ་དེ། དེ་དོན་དམ་བདེན་པའི་མཚན་ཉིད་རེད། དོན་དམ་པར་མ་གྲུབ་པ་རྟོགས་པར་ཐལ་ཟེར་ད། ད་དེ་དོན་དམ་པར་མ་གྲུབ་པ་རྟོགས་ན། ཨ་ནི་རང་མཚན་མ་ཡིན་པ་རྟོགས་པར་ཐལ་ཟེར། རང་མཚན་མ་ཡིན་པ་རྟོགས་ཟེར་ན་ཨ་ནི། སྤྱི་མཚན་རྟོགས་པར་ཐལ་ཟེར། ད་རེད་བ། སྤྱི་མཚན་རྟོགས་ཟེར་ན་ཨ་ནི་ག་རེ་ཟ། རྟོག་པས་བཏགས་ཙམ་དུ་གྲུབ་པའི་ཆོས་རྟོགས་པར་ཐལ་ཟེར། དེ་ནི་རྟོག་པས་བཏགས་ཙམ་རྟོགས་པར་ཐལ་ཟེར། ད་བསྒྲུབ་བྱ་གྲུབ་པར་ཐལ་ཟེར། དེ་རེད་ཡ། དེ་འདྲ་ཅིག་ཟེར་གྱི་འདུག་ཨ། དེ་ནས་ད་གིན། རེད་བ། ག་རེ་ཟེར་དགོས་རེད། དོན་དམ་པའི་སྟེང་དུ་མི་བདེན་པ་རྟོགས་པ་ལ། ཨ་ལས་དང་པོ། དོན་དམ་པའི་སྟེང་དུ། དེ་དོན་དམ་བདེན་པ་མ་ཡིན་པ་རྟོགས་པ་ལ། དེ་དོན་དམ་བདེན་པ་མ་ཡིན་པ་རྟོགས་པ་ལ། ཡང་རྟོག་པས་བཏགས་ཙམ་རྟོགས་པ་སྔོན་དུ་འགྲོ་དགོས་པར་ཐལ་ཟེར། དེ་དོན་དམ་བདེན་པ་མ་ཡིན་པ་རྟོགས་པ་ལ། རྟོག་པས་བཏགས་ཙམ་རྟོགས་པ་སྔོན་དུ་འགྲོ་དགོས་པར་ཐལ་ཟེར། ཨ་ནི། ག་ཟེར་དགོས་རེད། རྟོག་པ་ལ་ཤིང་མ་ཡིན་ལས་ལོག་པར་སྣང་བ། དེ་དོན་དམ་བདེན་པ་མ་ཡིན་པ་སྒྲུབ་པའི་གི། ཨ་ནི། ཕྱོགས་ཆ་གྲུབ་པའི་ཡན་ལག་དེ་ལ། ཕྱོགས་ཆ་གྲུབ་པའི་ཡན་ལག་དེ་ལ། ཕྱོགས་ཆོས་དང་ཁྱབ་པ་གྲུབ་པའི་ཡན་ལག་དེ་ལ་རྟོག་པས་བཏགས་ཙམ་རྟོགས་དགོས་པའི་ཕྱིར། སྣང་བ། ཨ་ནི་ག་ཟེར། རྟོག་པས་བཏགས་ཙམ་ཡིན་པ་རྟོགས་དགོས་པའི་ཕྱིར། དེ་འགོག་པར་ཐལ། སྣང་བ་རང་མཚན་མ་ཡིན་པ་རྟོགས་དགོས་པའི་ཕྱིར། དེ་འགོག་པར་ཐལ།